བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་གཞུང་མང་ཛ་དྲག་ཚོགས་ཆུང་གིས་བརྡ་ཁྱབ་གནང་གསལ་ལྟར། བཙན་བྱོལ་བོད་མི་རྣམས་ཀྱིས་ད་རེས་རྒྱ་ནག་གི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་ཀྱི་ཚོགས་འཛོམས་གནང་གི་ཡོད་པ་རེད། ད་རེས་རྒྱ་ནག་གི་ནང་ལ་ས་ཡོམ་གྱི་གནོད་སྐྱོན་ཚབས་ཆེན་དེ་བྱུང་བའི་འོག་ལ་མི་གྲངས་ཁྲི་ཚོ་བརྒལ་བ་ཞིག་སྲོག་སྐྱོན་དང་། དེ་མིན་ས་ཡ་བརྒལ་བར་སྡོད་ཁང་གནས་ཡུལ་མེད་པའི་གནས་སུ་གྱར་བ་དེ་དག་གི་དཀའ་སྡུག་སེལ་ཐབས་སུ། བཙན་བྱོལ་བོད་མི་རྣམས་ཀྱིས་སྨོན་ལམ་ཚོགས་འཛོམས་རྒྱ་ཆེ་ཞིག་གནང་བཞིན་པ་རེད། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཀརྨ་ཆོས་འཕེལ་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་རེད། རྒྱ་ནག་ཟི་ཁྲོན་ཞིང་ཆེན་ནང་ཉེ་ཆར་ས་ཡོམ་ཤུགས་ཆེ་བྱུང་བའི་དབང་གིས། མི་མང་ཧ་ཅང་མང་པོར་འཆི་སྐྱོན་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་སླད། འདི་ག་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་ནས་ཕྱི་ལོ་2008ཟླ་བ་5པའི་ཚེས་19དེ་རིང་རེད་པ། རེས་གཟའ་ཟླ་བའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་གོ་སྒྲིག་གནང་རྒྱུ་ཡིན་ཞིང་། དེ་བཞིན་བཙན་བྱོལ་བོད་མི་གནས་ཡུལ་ས་གནས་གཞན་ཁག་ཏུའང་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གི་གོ་སྒྲིག་འོག་སྨོན་ལམ་མཆོད་འབུལ་གནང་གཏན་འཁེལ་ཡོད། ཡང་དེའི་བར་ན་བལ་ཡུལ་གྱི་ནང་ལ་ཉེ་ལམ་བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་བྱས་པར་ངོ་རྒོལ་སྐད་འབོད་རྒྱུན་མཐུད་བྱས་ཡོད་ཀྱང་། རེས་གཟའ་ཕུར་བུའི་ཉིན་མོ་བོད་མི་རྣམས་ཀྱིས་ད་རེས་རྒྱ་ནག་གི་ནང་ལ་ས་ཡོམ་གྱི་གནོད་སྐྱོན་བྱུང་བ་ཚོའི་ཆེད་དུ་ནང་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ལྟར་སྨོན་ལམ་གསོལ་འདེབས་བྱས་ཡོད་པ་རེད། དེ་ཡང་ནང་པའི་དགེ་འདུན་པ་དང་བཙུན་མ་རྣམས་གཙོས་པའི་བོད་མི་རྣམས་ཀྱིས་ལག་ཏུ་མེ་ཏོག་ཁྱེར་ཏེ། རང་བཞིན་འབྱུང་བའི་གནོད་འཚེ་འོག་ལ་ཚེ་འདས་རྣམས་ཀྱི་ཆེད་དུ་སྨོན་ལམ་ཞལ་འདོན་གནང་ཡོད་པ་དང་། ཉི་མ་གཉིས་ཀྱི་སྔོན་དུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་རྣམས་ཀྱི་སྨོན་ལམ་ཚོགས་འཛོམས་དབུ་འཛུགས་གནང་ཡོད་པ་རེད། ཡང་རེས་གཟའ་ཉི་མའི་ཉིན་མོ་ཡང་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུའི་ནང་ལ་བོད་མི་རྣམས་ཀྱིས་རྒྱ་ནག་གི་ནང་ལ་རང་བཞིན་བྱུང་བའི་གནོད་འཚེའི་འོག་ཚེ་སྲོག་ཤོར་བ་དེ་དག་གི་ཆེད་དུ་བདུན་ཚིགས་དང་པོ་ཚུན་ཆད་ཀྱི་སྨོན་ལམ་གསོལ་འདེབས་ཀྱི་ཚོགས་འཛོམས་གནང་ཡོད་པ་རེད། ད་རེས་བཙན་བྱོལ་བོད་གཞུང་མང་ཛ་དྲག་ཚོགས་ཆུང་གིས་བརྡ་ཁྱབ་གནང་གསལ་ལྟར། བཙན་བྱོལ་བོད་མི་གནས་ཡུལ་ཁག་གི་ནང་ལ་བོད་མི་རྣམས་ཀྱིས་ས་ཡོམ་གྱི་གནོད་འཚེ་བྱུང་བ་རྣམས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་ཀྱི་ཚོགས་འཛོམས་རྒྱ་ཆེ་མུ་མཐུད་བྱེད་བཞིན་པ་རེད།